མཁས་ཆེན་མདོ་སྔགས་ལམ། ཕན་བདེའི་དཔལ་དུ་འབར་བའི་འཕྲིན་ལས་ཅན། བསམ་འཕེལ་དབང་གི་རྒྱལ་པོ་ཞབས་བརྟན་གསོལ། དེ་རིང་འདིར་ཚེ་འདི་ཕྱི་ཀུན་གྱི་སྐྱབས་གནས་དམ་པ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་སྟོན་འཁོར་ལྷན་རྒྱས་ས་གནས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། བསོད་ནམས་དང་ལྡན་པའི་དད་ལྡན་མང་ཚོགས་ལ་བཀའ་དབང་དང་བཀའ་སློབ་གནང་རྒྱུ་མཛད་རིམ་ཞུ་ཆོག་པ་གནང་། མཛད་རིམ་དང་པོ། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་ལྷན་རྒྱས་ཞབས་སོར་འཁོད་རྒྱུ། གསུང་ཆོས་དབུ་འབྱེད་ཀྱི་སྣང་གསལ་ཞལ་ཕྱེ་གནང་རྒྱུ་གྲུབ་ཟིན་པ་ཡིན། མཛད་རིམ་གཉིས་པ། སྦེལ་ཇམ་བརྩེ་ཆེན་ཚོགས་པའི་ཚོགས་གཙོ་ངག་དབང་ཆོས་གྲགས་ལགས་ཀྱིས་གསུང་ཆོས་ཀྱི་མཛད་སྒོ་གསུང་བཤད་གནང་རྒྱུ། ཐུགས་རྗེ་གནང་། སློབ་གྲྭ་ད་ལྟ་གཟའ་འཁོར་རེ་རེའི་ནང་ལ་ཉིན་མ་ལྔ་རེ་འཚོགས་བཞིན་ཡོད་ལ། དུས་ནས་དུས་སུ་འབྲེལ་ཡོད་དགེ་བའི་བཤེས་གཉེན་དང་གདན་ཞུ་བྱས་ནས་གསུང་ཆོས་དང་བཀའ་དབང་གོ་སྒྲིག་བྱེད་བཞིན་ཡོད། ད་ཐེངས་ཡང་རིན་པོ་ཆེ་སྟོན་འཁོར་ལྷན་རྒྱས་ས་གནས་སུ་ཆིབས་བསྒྱུར་གནང་སྟེ་གསུང་ཆོས་དང་བཀའ་དབང་བཀའ་སློབ་བཀའ་དྲིན་བླ་མེད་དུ་བསྐྱངས་གནང་བ་དེ་ང་ཚོ་ཚང་མའི་བསོད་ནམས་རེད་ལ། ཡུལ་ཁམས་འདི་བའི་སྐྱེ་འགྲོ་ཡོངས་ཀྱི་བསོད་ནམས་ཆེན་པོ་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་སྐལ་བཟང་གི་ཉིན་མོ་འདི་ལ་ང་ཚོ་ཚང་མ་ཐོབ་པར་དཀའ་བ་དང་ཐོབ་ན་དོན་ཆེན་པོ་ཞིག་ལྡན་པ་ཡིན་པ་ལ་ཡིན་པར་ཤེས་པའི་སྒོ་ནས་བཀའ་དབང་དང་བཀའ་སློབ་ལ་ཚུལ་བཞིན་དུ་གསན་རོགས་གནང་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། བཅོམ་ལྡན་འདས་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། བཛྲ་སཱ་དྷུ་ས་མ་ཡ་མ་ནུ་པ་ལ་ཡ། བཛྲ་སཱ་དྷུ་ཏེ་ནུ་པ་ཏི་ར་ཏི་འགྲོ། སུ་ཏ་ཁོ་ཡོ་མེ་བྷ་ཝ། ཨ་ནུ་ར་ཏོ་མེ་བྷ་ཝ། སུ་པོ་ཁོ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡནྟུ། སརྦ་ཀརྨ་སུ་ཏ་མེ། ཙིཏྟམ་སིརི་ཡ་ཀུ་རུ། ཧ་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 ཧོ་བྷ་ག་ཝན། སརྦ་ཏ་ཐཱ་ག་ཏ་མ་ཛ་མ་མེ་མི་ཛ་བ་ཏིམ། ས་མ་ཡ་སཱ་དྷུ། ཨོཾ་བཛྲ་སཱ་དྷུ་ས་མ་ཡ་མ་ནུ་པ། བཛྲ་སཱ་དྷུ་ཏེ་ནུ་པ་ཏི་ར་ཏི་འགྲོ་མེ་བྷ་ཝ། སུ་ཏ་ཁོ་ཡོ། ཨ་ནུ་ར་ཏོ་མེ་བྷ་ཝ། སུ་པོ་ཁོ་ཡོ་མེ་བྷ་ཝ། སརྦ་སིདྡྷི་མེ་བྷ་ཡནྟུ། སརྦ་ཀརྨ་སུ་ཏ། གུ་རུ་ཧ་ཧ་ཧོ་བྷ་ག་ཝན། སརྦ་ཏ་ཐཱ་ག་ཏ་མ་ཛ་མ་མེ་མི་ཛ། མ་ཧཱ་ས་མ་ཡ་སཱ་དྷུ། བཛྲ་སཱ་དྷུ་ས་མ་ཡ་མ་ནུ་པ་ར་ཡ་བཛྲ། ཏི་ཏྲ་ཏི་ཏྲ་མེ་བྷ་ཝ། སུ་ཏུ་ཀོ་ཡ་མེ་བྷ་ཝ། ཨ་ནུ་ར་དྷ་མེ་བྷ་ཝ། སུ་པ་ཀོ་ཡ། སརྦ་སིདྡྷི་མེ་བྷ་ཡནྟུ། སརྦ་ཀརྨ་ཙུ་ཏ་མེ། ཏ་ཐཾ་ཤྲཱི་ཡ་ཀུ་རུ་ཧཱུྃ། ཧ་ཧ་ཧ་ཧོ་བྷང་ག། སརྦ་ཏ་ཐཱ་ག་ཏཾ་བཛྲ་མ་མི་མི་ཛ་པ་ཛིན་པ། མ་ཧཱ་ས་མ་ཡ་སཱ་དྷུ། དགེ་བ་འདི་ཡིས་མྱུར་དུ་བདག། རྡོ་རྗེ་སེམས་དཔའ་འགྲུབ། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས། བསོད་ནམས་ཡེ་ཤེས། དམ་པ་ཉིད་ཀུན་ཐོབ་པར་ཤོག། ད་ད་རེས་འདི་སྐྱབས་གནས་དགེ་འདུན་གྱི་འདུས་ཚོགས་དང་། ཨ་ནི་དམིགས་བསལ་སྐུ་མགྲོན་ཁག་ད་ག་ནང་བཞིན་དེ་བཞིན་མི་མང་ཕོ་མོ་རྒན་གཞོན་ཚང་མ་ལོར་ཞུ་ཡག་ལ། ད་ད་རེས་ང་ཡོ་རོབ་ལ་ཡོང་བའི་སྐབས་ལ་ཡང་དེ་སྦེལ་ཇམ་ལ་ཡང་ཁྱུག་ཙམ་ཅིག་ཡོང་ཐུབ་པ་དེ་ཞེ་དྲག་དགའ་པོ་བྱུང་། གང་ཡིན་ཟེར་ན་ང་སྔས་མ་ནས་འདི་པར་ཚར་ཁ་ཤས་སླེབས་ཡོད་རེད། དེ་འདྲའི་གི་སྒོ་ནས་ང་རང་ཚོའི་རང་རིགས་སྤུན་ཟླ་མི་རིགས་མང་པོ་ཅིག་དེ་འབྱོར་བསྡད་ཡོད་པ་མ་ཚད་ཅིག་ཆོས་དང་དམ་ཚིག་གི་གང་ལྟར་འབྲེལ་བ་ཡོད་པ་མང་པོ་ཅིག་འདིར་ཡོད་པ་ཡིན་དུས་ཙམ་ནས་འདི་གི་ཕན་ཚུན་ཐུག་ཡག་གོ་སྐབས་བྱུང་བ་འདི་ཞེ་དྲག་དགའ་པོ་བྱུང་། གོ་སྐབས་འདིའི་བརྒྱུད་ནས་འདིར་བཞུགས་ཚང་མ་ལོར་ཡང་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་བཀྲ་ཤིས་བདེ་ལེགས་ཡོད་ཅེས་ཞུ་ཡ་ཡིན། ཨ་ནི་ད་ད་རིང་འདིར་ཆོས་འབྲེལ་ཚེ་དབང་འདོན་ཡ་ཞིག་འདུག་ཟེར། དེ་ལ་ཡང་དང་པོ་སྔོན་འགྲོ་ཀུན་སློང་སྔོན་དུ་འགྲོ། ཀུན་སློང་ཡག་པོ་བཅོས་དགོས་ཡ་དཔེ་གལ་ཆེན་པོ་རེད། ཀུན་སློང་ག་འདྲ་ཞིག་དགོས་རེད་ཟེར་ལབ་པ་ཡིན་ན། ནམ་མཁའ་ལ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་མེད་པ་རེད། མཐའ་མེད་པའི་སེམས་ཅན་རེ་རེ་ནས་བྱས་ནས་རང་ཅག་རྣམས་ཀྱི་ཕ་མར་མ་གྱུར་པ་གཅིག་ཀྱང་མེད་པ། གང་ཡིན་ཟེར་ན་ང་རང་ཚོ་ད་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད་བ། སྐྱེ་བ་འདི་གཅིག་པོ་མ་རེད། སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་སྐྱེ་བ་གྲངས་མེད་པ་བླངས་ཡོད་རེད། ད་དུང་ཡིན་ན་ཡང་ཇི་སྲིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ཀྱི་བར་དུ་མུ་མཐུད་ནས་ལེན་ཡག་ཡིན་པ་དེ་འདྲ་ཡིན་དུས་ཙང་ནས་མཁའ་ཁྱབ་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་རང་ཅག་རྣམས་ཀྱི་ཕ་མ་མ་གྱུར་པ་གཅིག་ཀྱང་མེད་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ལས་དེ་དག་ཐམས་ཅད་སྡུག་བསྔལ་ལས་བྲལ་ནས་བདེ་བ་ལ་འགོད་ཡ་དེ་འདྲ་གི་ཆེད་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ་བྱེད་དགོས་རེད། དེ་འདྲའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ཨ་ནི་དེ་སྨིན་བྱེད་ཀྱི་དབང་ད་ཚེ་དབང་ཟབ་མོ་ཞུས་ནས། མཐར་ཐུག་གི་དགོས་པ་དེ་སངས་རྒྱས་གོ་འཕང་ཐོབ་ཡག་རེད། ཡིན་ནའི་གནས་སྐབས་ཀྱི་དགོས་པ་དེ་ཨ་ནི་ཆོས་སྒྲུབ་ཡག་ལ་ཡ་དུས་ཚོད་མང་པོ་འགོར་བ་རེད། ཚེ་རིང་པོ་འགོར་བ་རེད། འཇིག་རྟེན་གྱི་བྱ་བ་སྒྲུབ་ཡག་ཡིན་ནའི་ཚེ་རིང་པོ་འགོར་བ་རེད། ཚེ་རིང་པོ་མེད་ན་ཆོས་འཇིག་རྟེན་གཉིས་ཀ་གི་བྱ་བ་གང་ཡང་སྒྲུབ་ཐུབ་ཡག་ཡོད་མ་རེད། ལྷག་པར་དུ་ཡང་མི་སྡིག་པ་སྤང་མཁན། དགེ་བ་སྒྲུབ་མཁན་གྱི་མི་ཚེ་འདི་ཇི་ཙམ་རིང་བ་བྱུང་བ་ཡིན་ན་ཡང་དེ་ཙམ་གྱིས་ཡག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཐམས་ཅད་སྡུག་བསྔལ་ལས་སྐྱོབ་ཡག་དང་བདེ་བ་ལ་འགོད་ཡག་དེ་འདྲ་གི་ཆེད་དུ། དེ་སངས་རྒྱས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡག་དང་དེ་གནས་སྐབས་ཀྱི་དགོས་པ་ཚེ་རིང་པོ་ཡོང་ཡག་ཆེད་དུ་དེ་ཚེ་དབང་ཞུ་ཡག་ཆེད་དུ་རེད། ཨ་ནི་ད་ག་ནང་བཞིན་ཀུན་སྤྱོད་ཀྱི་རིམ་པ་ཡིན་ན་ཡང་ནི་རབ་ཏུ་དམའ་བའི་སྟན་ལ་འདུག། དུབ་པའི་བར་གྱིས་ཉེ་བར་བཞག། དགའ་དང་ལྡན་པའི་མིག་གིས་བལྟ། ཚིག་གི་བདུད་རྩི་འཐུང་བ་བཞིན། རབ་ཏུ་དང་ལ་དྲི་མེད་བློས། ནད་པས་སྨན་པའི་ངག་ཉན་ལྟར། རིམ་གྲོ་བསྐྱེད་དེ་ཆོས་ཉོན་ཅིག་ཅེས་གསུངས་པ་ནང་བཞིན་གྱི། ཨ་ནི་ཆོས་སྟོན་པའི་སློབ་དཔོན་ལ་སྨན་པའི་འདུ་ཤེས། ཆོས་ལ་སྨན་གྱི་འདུ་ཤེས། རང་ཉིད་ལ་ནད་པའི་འདུ་ཤེས། རང་གི་རྒྱུད་ལ་ཡོད་པའི་ཆགས་སྡང་གིས་མཚོན་པའི་ཉོན་མོངས་པ་རྣམས་ལ་ནད་དྲག་པོའི་འདུ་ཤེས། དེ་ཆོས་ཉམས་སུ་ལེན་པ་ལ་ནད་ཉེ་བར་གསོ་བའི་འདུ་ཤེས། གྲོགས་རྣམས་ལ་ནད་གཡོག་གི་འདུ་ཤེས་བྱས་པ་ད་དེ་འདྲའི་གི་སྒོ་ནས་ཨ་ནི་འདུག་མྱོང་བ། ལྷག་པར་དུ་ཡང་འདི་ཡི་ནི་གསང་སྔགས་བླ་མེད་ཀྱི་ཆོས་སྐོར་ཡིན་དུས་ཙམ་ནས་ཐ་མལ་སྣང་ཞེན་དང་བཅས་པའི་སྒོ་ནས་ཉན་དུ་མི་བཏུབ་པ་ཡིན་དུས། གནས་ཁང་འདི་ཉིད་ཀྱང་ཐ་མལ་གྱི་རྣམ་པ་འདི་ལྟ་བུ་མ་ཡིན་པ། དག་གསལ་གཉིས་སུ་མེད་པའི་ཡེ་ཤེས་ཀྱི་རང་སྣང་ལ་གྲུབ་པའི། དེ་ནས་དག་པའི་ཞིང་ཁམས། སློབ་དཔོན་ཡང་ཐུགས་རྗེ་ཕར་ཚུར་ཡི་དམ་གྱི་ལྷར་གསལ། སློབ་མ་ཡང་རང་རང་གི་ཐུན་མཚམས་ཀྱི་ལྷག་པའི་ལྷར་གསལ། གང་ལྟར་སྣང་གྲགས་རིག་གསུམ་ལྷ་སྔགས་ཡེ་ཤེས་སུ་བྱས་ནས་གཟུགས་སུ་སྣང་བ་ཐམས་ཅད་ལྷ། སྒྲ་སྐད་གྲགས་ཚད་ཐམས་ཅད་སྔགས། དྲན་རྟོག་ཐམས་ཅད་ཡེ་ཤེས་ཏེ། དེ་ལྟར་ ད་དེ་འདྲའི་ཞིག་སྒོ་ནས་ནི་ཕྱག་བཏབ་དགོས་པ་ཡིན་པ་རེད། ཨེ་ནི་དེ་འདྲའི་ཆོས་ཀྱི་བྱེད་རྒྱུའི་ཆོས་ལ་ད་ཆོས་བདག་ཅག་གི་སྟོན་པ་ཐུགས་རྗེ་ཆེན་པོས་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་བསམ་གྱིས་མི་ཁྱབ་པ་མང་པོ་གསུངས་ཡོད་རེད། དེ་ཐམས་ཅད་ཚུར་བསྡུས་པ་ཡིན་ན་ཐེག་པ་ཆེ་ཆུང་གཉིས་ཟེར་ཅིག་ནང་བསྡུ་གི་ཡོད་རེད། འདི་ཡིན་ནི་ཐེག་པ་ཆེན་པོའི་ཆོས་སྐོར་རེད། ཐེག་པ་ཆེན་པོ་ལ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་སྔགས་ཀྱི་ཐེག་པ་གཉིས་ཡོད་པའི་ནང་ནས་འདི་སྔགས་ཀྱི་ཐེག་པ་རེད། དེ་ལ་ཡང་ཨེ་ནི་ད་རྒྱུད་སྡེ་ཆེན་པོ་བཞི་ཡོད་པའི་ནང་ནས་འདི་རྣལ་འབྱོར་བླ་མེད་ཀྱི་རྒྱུད་དེ་ལ་ཡང་དེ་ང་ཚོ་རྒྱ་གར་ལ་ཡང་གསང་སྔགས་གསར་རྙིང་གཉིས་ཟེར་ཐ་སྙད་ཡོད་མ་རེད། ཡིན་ནའི་བོད་ལ་ཡང་བསྟན་པ་སྔ་ཕྱི་གཉིས་ཞེས་དར་ཡིན་དུས་སྔ་འགྱུར་རྙིང་མ་དང་ཕྱི་འགྱུར་གསར་མ་ཞེས་དར་ཡིན་དུས་ཙང་འདི་ཡིན་ནི་སྔ་འགྱུར་བཀའ་མའི་ཁོངས་སུ་གཏོགས་པ་རེད། སྔ་འགྱུར་རྙིང་མའི་ཁོངས་སུ་གཏོགས་པ་རེད། སྔ་འགྱུར་རྙིང་མ་ལ་ཡིན་ནི་རིང་བརྒྱུད་བཀའ་མ། ཉེ་བརྒྱུད་གཏེར་མ། ཟབ་མོ་དག་སྣང་ཟེར་གསུམ་ཡོད་པའི་ནང་ནས་འདི་གཏེར་མ་དང་དག་སྣང་ཟུང་དུ་འཇུག་པ་བྱེད་ཐུབ་ས་རེད། འདིའི་སྐོར་ཐོག་མའི་དབུ་གནང་མཁན་དེ་གྲུབ་ཆེན་ཐང་སྟོང་རྒྱལ་པོ་ཞུ་མཁན་ད་དཔེ་མ་སྲིད་པར་དུས་རབས་14པའི་ནང་ལ་བྱུང་བ་ཡིན་པ་རེད། ཁོང་བླ་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ། ཆོས་བརྒྱུད་རིས་སུ་མ་ཆད་པའི་སྤྱི་བོའི་གཙུག་ཏུ་བཀུར་ཏེ་ཡང་ད་དེ་འདྲ་གི་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞིག་བྱུང་བ་རེད། ཨ་ནི་ཁོང་ག་ཟེར་དགོས་རེད། ཅིག་མནལ་ལམ་འདྲ་པོ་དང་དག་སྣང་འདྲ་པོ་དེ་འདྲས་མ་ཡིན་པར་དངོས་སུ་ད་ཟངས་མདོག་དཔལ་རི་ལ་ཕེབས་བྱས། ལྷོ་ནུབ་དཔལ་གྱི་ཟངས་མདོག་དཔལ་རི་ལ་ཕེབས་ནས་གུ་རུ་རིན་པོ་ཆེ་དང་ཞལ་མཇལ། གུ་རུ་རིན་པོ་ཆེའི་སྐུ་མདུན་ནས་ཟབ་ཆོས་མང་པོ་གསན། ལྷག་པར་དུ་ཡང་གུ་རུ་རིན་པོ་ཆེ་གིས་རྒྱུད་ཞུ་བ་པོའི་ཚུལ་མཛད་ནས་སྟོན་པ་རྡོ་རྗེ་སེམས་དཔའ་མདུན་གྱི་ནམ་མཁར་བཞུགས་པར། དེ་ནས་རྫོགས་པ་ཆེན་པོའི་རྒྱུད་འབུམ་ཕྲག་62ལ་སོགས་པ་གསན། འོ་དེ་འདྲའི་བྱས་འདི་ནི་མཐར་གུ་རུ་རིན་པོ་ཆེ་གིས་ད་ཆོས་བཀའ་གཏེར་ལྔ་བོད་ན་ཡོད། གདུལ་བྱ་རྣམ་ཐར་བོད་དུ་ལོང་ཞེས་གསུངས་པ་ནང་བཞིན་ད་བོད་ལ་ཕེབས་དགོས་ཡོད་ཟེར་གསུངས་པ་རེད། དེ་ནི་བོད་ལ་ཕེབས་དགོས་ཡོད་གསུངས་པ་ལྟར་དུ་བོད་ལ་ཕེབས་བྱས། སྐུ་གཙུག་ལག་ཁང་བཞེངས་གནང་ཡ་རེད། སྐུ་གསུང་ཐུགས་རྟེན་བཞེངས་ཡ་རེད། ཨ་ནི་ཁྱད་པར་དུ་ཡང་གང་སོང་རེད། འོ་ད་དེ་རིང་གི་སྐབས་དེ་དུས་ཀར་མི་ཚོ་ཤུགས་ཆེན་པོ་དང་དཀའ་ངལ་ཆེན་པོ་ཡོད་དུས་ཙང་ནས་ཨ་ནི་ཁོང་གིས་རྫུ་འཕྲུལ་གྱི་སྒོ་ནས་ལྕགས་ཀྱི་ཟམ་པ་དེ་འདྲ་བཙུགས་པ་གནང་བྱས་ཨ་ནི་མི་ཚོ་ཕར་ཚུར་འགྲོ་ཐུབ་ཡ་དེ་འདྲ་བྱུང་དུས་མཚན་ལ་ཡང་གྲུབ་ཆེན་ལྕགས་ཟམ་པ་ཞེས་ཞུ་གི་ཡོད། ད་ལྟ་ཡང་ལྕགས་ཀྱི་ཟམ་པ་དེ་ནི་དངོས་སུ་མཇལ་ཡོད། ང་ད་ནི་འབྲུག་ལ་ཕྱིན་པ་ཡིན། དེ་དུས་སྐབས་ལ་ཡང་ལྕགས་ཀྱི་ཟམ་པ་ཅིག་ད་ལྟ་ཡང་འདུག་འབྲུག་ལ་བེད་སྤྱོད་བྱེད་བཞིན་པ། ཐང་སྟོང་རྒྱལ་པོའི་རྫུ་འཕྲུལ་གྱི་སྒོ་ནས་བཙུགས་གནང་བའི་ལྕགས་ཀྱི་ཟམ་པ་ཅིག་ད་ལྟ་དངོས་སུ་མཇལ་ཡོད་རེད། ཨ་ནི་གཞན་ཡང་ཁོང་པའི་གསར་རྙིང་གྲུབ་མཐའ་རིས་སུ་མ་ཁོང་སྔར་གྱི་བླ་མ་ཅིག་གི་ནང་ནས་གསར་རྙིང་གྲུབ་མཐའ་རིས་སུ་མ་ཆད་པའི་བཀའ་སྲོལ་གདམས་ངག་སྙན་བརྒྱུད་མན་ངག་མཐའ་དག་གསན། གསན་པ་ཙམ་དུ་མ་ཟད་པའི་ཉམས་བཞེས་མཛད་ནས་གྲུབ་པའི་གོ་འཕང་མཐོན་པོར་གཤེགས་བྱས། དེ་ནས་ག་ཞུ་རེད། རྫུ་འཕྲུལ་གྱི་སྒོ་ནས་འཛམ་བུ་གླིང་ཉི་མ་གཅིག་ལ་ཡང་བསྐོར་གནང་བ་རེད། བྱས་ནས་ཐང་སྟོང་རྒྱལ་པོས་འཛམ་གླིང་ཉིན་གཅིག་ལ་བསྐོར་རེད། ས་སྣ་ཆུ་སྣ་ཟེར་ཡ་དེ་འདྲའི་ད་ལྟ་དངོས་སུ་རྟེན་ཁམས་དེ་འདྲ་གི་ནང་ལ་མཇལ་ཡ་ཡོད་རེད། འོ་ད་གང་ལྟར་དེ་འདྲའི་གི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་ཡིན་པ་རེད། ཨ་ནི་ཁོང་ལ་ཡང་ཆོས་སྐལ་མང་པོ་ཡོད་པའི་ནང་ནས་གལ་ཆེ་ཤོས་ཅིག་ལ་ཡང་ཨ་ནི་ཚེ་སྒྲུབ། ཚེ་སྒྲུབ་འཆི་མེད་དཔལ་སྟེར་ཟེར་འདི་ལ་ཚེ་དང་ཟུང་འབྲེལ་ཡང་ཟེར་རེད། འོ་ད་དེ་འདྲའི་གི་དེ་ཚེ་སྒྲུབ་དེ་ཉམས་བཞེས་གནང་བ་ལ་བརྟེན་གྲུབ་ཆེན་ཁོང་རང་དགུང་ལོ་125བཞུགས་པ་རེད། གྲུབ་ཆེན་གྱི་སློབ་མ་ཚོ་ཡང་དགུང་ལོ་100བརྒལ་ནས་བཞུགས་པ་མང་པོ་ཡོད་རེད། ཨ་ནི་འདི་ལ་ཡང་ཉེ་བརྒྱུད་དང་རིང་བརྒྱུད་གཉིས་ཡོད་རེད། རིང་བརྒྱུད་འདི་གྲུབ་ཆེན་གྱི་སློབ་མ་ནས་མར་ཆད་ནས། གྲུབ་ཆེན་གྱི་དངོས་སློབ་ཚོ་ནས་མར་ཆད་ནས་ཨ་ནི་ད་ལྟ་བར་དུ་བརྒྱུད་པ་བར་མ་ཆད་པའི་རིང་བརྒྱུད་ཀྱི་དབང་ཡོད་རེད། དེ་ཡང་ཉེ་བརྒྱུད་ཅིག་ཡོད་རེད། ད་ཉེ་བརྒྱུད་དེ་ཨ་ནི་ག་ཚོད་གཏེར་སྟོན་ཆོས་རྗེ་གླིང་པ་ཞེས་བྱུང་བ་རེད། འོ་དེ་རེད། ཁོང་རང་གིས་གཏེར་ནས་བཞེས་པའི་ཚེ་སྒྲུབ་ཅིག་དང་། འདི་བདག་བསྐྱེད་དེ་དེ་ཡིན་པར་དེ་ཡིན་སྤྱན་རས་གཟིགས་ལ་བརྟེན་ནས་སྤྱན་རས་གཟིགས་ཀྱི་དབུ་གཙུག་ཏུ་འོད་དཔག་མེད་བྱས་དེའི་ཐུགས་ཀར་ཡང་ཚེ་སྔགས་བཀོད་ནས་དེ་ལས་མར་འཆི་མེད་བདུད་རྩིའི་རྒྱུན་ཕབ་ཅིག་ཚེ་བསྲིང་བར་བྱེད་ཡག་ཐབས་དེ་འདྲ་ཡོད་ཡིན་པ་རེད། དེ་ད་ལྟ་བདག་བསྐྱེད་དེ་དེ་རེད། མདུན་བསྐྱེད་དེ་དེ་ གྲུབ་ཆེན་ཐང་སྟོང་རྒྱལ་པོས་དངོས་སུ་ཞལ་གཟིགས་ནས་གཏེར་སྟོན་ཆོས་རྗེ་གླིང་པ་ལ་ཞལ་གཟིགས་ནས་ཨ་ནི་གནང་བའི་གདམས་པ་འོ་འདུག་སེ་བྱས་ནས་མར་ཡོད་པ་ད་དེ་གཏེར་མ་དང་དག་སྣང་ཟུང་འབྲེལ་ཟུང་འབྲེལ་འདྲ་ཅིག་རེད་ཡིན་པ་རེད། ཨ་ནི་དེ་ད་ད་རིང་འདོན་ཡག་དེ་ངའི་ཉེ་བརྒྱུད་དེ་ཡིན། ཉེ་བརྒྱུད་དེ་ཨ་ནི་ཁ་སོ་རེད། ཉེ་བརྒྱུད་འདི་སྐབས་ལ་ཡང་སློབ་མ་ལྷར་སྐྱེ་རྒྱུ་ཡོད་མ་རེད། བྱས་ཙང་འདི་ཡིན་དུས་དམིགས་བསལ་དབང་ཆེན་ཐོབ་དགོས་ཡ་ཡོད་མ་མི་སུ་ཡིས་ཞུས་ནའི་འགྲིག་གི་ཡོད་རེད། ཆོས་དབང་ལྟ་བུ་མི་མང་པོ་ལ་འདོན་ཡ་ལ་འདི་འབྲེལ་ཆགས་པ་ཡོད་རེད། བྱས་ཙང་འདི་ཡིན་དུས་དེ་ངས་འདི་མ་ཉེ་བརྒྱུད་འདི་འདོན་ཡ་ཡིན། ཉེ་བརྒྱུད་འདི་གི་རྩ་གཞུང་གི་ནང་ལ་དེ་ནས། སྔགས་བརྒྱ་རྩ་རེ་དང་། སྔགས་སྟོང་ཕྲག་རེ་དང་། གསོལ་འདེབས་བརྒྱ་རྩ་རེ་འདོན་པ་ཡིན་ན་ཨ་ནི་ལོ་བརྒྱ་ཐུབ་པ་ཐེ་ཚོམ་མེད་ཟེར་ཡོད། དེ་འདྲ་ཡིན་དུས་ཚེ་དབང་འདིའི་མིང་ལ་ཡང་ཨ་ནི་ཚེ་དབང་ལོ་བརྒྱ་མ་ཟེར་གསུངས་པ་དེ་ཡིན་ཏེ་རྟེན་འབྲེལ་ཞེ་དྲག་ཡག་པོ་ཡོད་རེད། དེ་འདྲ་ཡིན་དུས་ད་དེ་གི་ཚེ་དབང་འབུལ་བར་བྱེད་པ་ལ་སྔོན་དུ་འགྲོ་བ་ད་ལྟ་སྒྲུབ་ཞག་བསྡུས་བསྡུས་བྱས་ཚར་ཡིན། ད་ཁྱེད་རང་རྣམས་ཀྱིས་ད་ཅིག་སྔོན་དུ་ཞུ་ཡག་གི་ཀུན་སློང་བྱང་ཆུབ་ཀྱི་སེམས་དང་ལྡན་པའི་སྒོ་ནས་ནི་ཞུ་ཡག་ལ་དང་དང་པོ་ཡིན་ནི་མཎྜལ་འབུལ་ཡག་དང་གསོལ་བ་བཏབ་ཡག་དེ་འདྲའི་དགོས་པ་ཡིན་དུས་ཙ་ན་ཐོག་མར་སློབ་དཔོན་དང་ལྷག་པའི་ལྷ་ཐ་མི་དད་སྙམ་པའི་མོས་གུས་དང་ལྡན་པའི་སྒོ་ནས་དེ་ནས་འཆི་མེད་ཚེ་དབང་ཟབ་མོ་ཞུ་བའི་ཡོན་དུ་དམིགས་ཏེ་མཎྜལ་ཞིག་འབུལ་བར་ཞུ། ཞེས་ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་ཅེས་བྱ་རའི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ་རིགས་རྒྱལ་པོ་རི་རབ་ས་ལེ་བ་པ་ལ་ཛམ་བྷ། བདག་གི་དགེ་བའི་རྩ་བ་འདི། དང་པོ་ཆོས་ཀྱི་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་དཔོན་སློབ་དགེ་འདུན་གྲུབ། བསྟན་པ་ཡི། སྲིད་པའི་བར་དུ་བརྟན་གྱུར་ཅིག། ཨོ་ཁ་ཏོ་དེ་ག་རང་གི་ཁེ་ཡིན་དོ། ཚང་མ་ཕེབས་ཤོག་སྐུ་ཕེབས་ཤོག། འོ་ཡ་མ་ཕེབས་ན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 ། སུབ་སྐད་མ་རྒྱག་བླ་མ་འདུལ་སྐད་རྒྱག་པ། དེ་འདྲ་བཀོད་འདུག་ཏག་ཏག་བཀོད་འདུག་དེ་ན་དེ་འདུག་ར་མི་འདུག་སྐད་མ་རྒྱག་འོ་ཡ་ཕེབས་ཤོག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 ། གསུང་དུ་ཤེས་ན་གསུང་དུ་ཤེས་ན། འོ་ཡ་ད་ཤ་ཤ་ཕེབས་ན་གསུང་དུ་ཤེས་ན་འདས་གསུང་དུ་ཁ་གི། བླ་མ་ཕེབས་པས། བླ་མ་དྲན་ཤེས་འོ་དཔེ་ཡག་པོ་ཨ་མ། ཨོ་ཨོ་སུབ་ཆེ་དོ་སུབ། 30 མི་ན་རི་ཡ་དེ་གོ་ཅོག་ཡ་ཕེབས་ཤོག་ཕེབས་ཤོག། ཆེ་ན་ལོ་ཆེ་ན་ཆེ། འོ་ཡ་མ་ཕེབས་ན་ཕེབས་ན་ད། ཕེབས་ཤོག་ཕེབས་ཤོག། འོ་ཡ་འདས་གསུང་དུ་ཤེས་ན།